ཙི་པི་གི་རེད་བ། མཁས་པ་ཕལ་མོ་ཆེ་གིས་ཨ་ནི་ག་རེ་བཤད་ཀྱི་འདུག་ཟེར་ན། མཁས་པ་ཕལ་མོ་ཆེ་གིས་ག་རེ་བཤད་ཀྱི་འདུག་ཟེར་ན། ད་གིན་དེ་གནོད་པ་བྱེད་ཡོད། དེ་གནོད་པ་དེ་ཤེས་པ་རུང་བཞག་གི་རེད། ཤེས་པ་རུང་བཞག་གི་རེད་ད། དེ་གནོད་པ་དེ་ཤེས་པ་རུང་བཞག་གི་རེད། ཨ་ལས་གཞན་པ་ཕར་བཞག་ཤོག་འཇུ་མི་ཕམ་གྱི་ལེགས་བཤད་ནང་མར་དེ་ཚོ་སྦས་ཚར་རེད། མ་གཏོགས་རོ་བཟང་གི་གསུང་དང་ཀློང་ཆེན་གྱི་གསུང་བྱས་ན། སེམས་ཙམ་རྣམ་བདེན་པའི་ལུགས་ལ་གཞི་བཞག་བྱས་པ་ཡིན་ན་ཁོ། སེམས་ཙམ་རྣམ་བདེན་པའི་ལུགས་ལ་གཞི་བཞག་བྱས་པ་ཡིན་ན་མིག་ཤེས་ལ་ཁྱབ་པའི་སྔོན་པོ་ཁོ་རང་ཤེས་པ་ཡིན་ཟེར། སྣང་སྲིད་ཀྱི་ཆོས་དེ་ཚོ་གང་ཤེས་པ་ཡིན་གསུངས་རེད། རྣམ་བདེན་པའི་ལུགས་བྱས་ན། སྣང་སྲིད་ཀྱི་ཆོས་ཡོངས་རྫོགས་ཤེས་པ་ཡིན་གསུངས་རེད། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཅོག་ཞ་རོལ་པའི་རྡོ་རྗེ་གི་ཅོག་ཞ་གྲུབ་མཐའ་ནང་ལ་རྟགས་གསལ་གཏོང་ཡོད་བ། ཨ་ནི་དེ་འདྲ་ཡིན་ན་ཁྱོད་རང་གིས་ཨ་ནི་ཤེས་པ་བཟང་བ་ཐལ་ཟེར། ཤེས་པ་མཐོང་བ་ཐལ་ཟེར་ཡང་འདྲ་བོ་དེ་འདྲ་རྟགས་གསལ་བཏང་ཡོད་རེད། ད་དགོངས་དག་བྱུང་། དེ་འདྲ་རྟགས་གསལ་བཏང་ཡོད་རེད། བྱས་ཙང་ཁོ་འདི་རེད། ད་འཇུ་མི་ཕམ་གྱི་ལེགས་བཤད་དེ་ཏོག་ཙམ་མར་སྦས་ཡོད་རེད། ད་ཁོ་རྣམ་བདེན་པའི་ལུགས་ཏོག་ཙམ་མར་ག་འདྲ་སྦས་ཡོད་རེད་ཟེར་ན། སྣང་བ་འདི་ཤེས་པ་ཡིན། སྣང་བའི་དོན་ཤེས་པ་མ་ཡིན། སྣང་བའི་དོན་ཟེར་དུས་ག་ལ་དཔེར་ན་སྨྱུ་གུ་འདི་ལྟ་བུ་བྱས་ན་རེད་བ། སྨྱུ་གུ་འདི་ཤེས་པ་ཡིན་ཟེར་གི་མ་ཡིན་རེད་བ། སྨྱུ་གུ་དེ་མིག་ཤེས་དང་འཕྲད་པའི་སྟོབས་ཀྱིས་མིག་ཤེས་ལ་སྨྱུ་གུའི་རྣམ་པ་ཆགས་ཏེ་རྣམ་པ་དེ་ཤེས་པ་ཡིན། སྣང་བའི་དོན་ཤེས་པ་མ་ཡིན། སྣང་བ་ཤེས་པ་ཡིན། རང་བཟོ་དང་། ད་ནི་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་སྟག་ཚང་ལོ་ཙཱ་བ་དང་། དེ་མ་ཡིན་པའི་བཀའ་བརྒྱུད་ཀྱི་དེ་ང་ཚོ་མཁས་པ་ཕལ་མོ་ཆེ་གིས་གསུང་ཡ་དེ་ལ་སྣང་བའི་དོན་དང་སྣང་བ་ལ་ཁྱད་པར་ཆེན་པོ་ཤེས་དགོས་པ་མ་རེད། རྣམ་བདེན་པའི་ལུགས་བྱས་ན་ཁོ་ཤེས་པ་ཡིན་ཟེར་དགོས་རེད། ད་དེ་དངོས་གནས་ལྟ་རྒྱུ་ཡོད་རེད། ད་ཁྱད་མཚར་ཅིག་ཡོད་རེད། ད་ཁོ་འགྲོ་ལྡོག་དེ། དཔེར་ན་ང་ཚོ་སྣང་བའི་དོན་ཤེས་པ་རེད་ཟེར་བ་དེ་ག་ད་བུམ་པ་ཤེས་པ་རེད་ཟེར་བ་དེ་ག་ལ་ཕྱོགས་གཅིག་སེམས་ཙམ་པའི་ལུགས་བྱས་ནས་ཕྱོགས་གཅིག་བྱས་ན་ཧ་ལས་པ་འདྲ་པོ་ཅིག་ཡོད་རེད། ད་ཧ་ལས་ལས་ཆགས་དགོས་འདྲ་པོ་ཅིག་ཡོད་རེད་བ། རེད་དེ་ཡིན་ན་ཡང་ཁོང་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་ག་འདྲས་རྒྱག་དགོས་རེད་ཟེར་དུས་ག་ལ། ང་ཚོ་བུམ་པ་ཟེར་ཡ་དེ་ང་ཚོ་བློ་འཁྲུལ་བའི་ངོ་བློ་འཁྲུལ་བ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ག་ལ་ཕར་འདུག་བ། ཐག་རིང་པོ་ཕར་ཡོད་རེད་བ། ཕ་གི་ལག་པ་བརྙབས་ནས་ད་མ་སླེབས་ས་གི་ས་ཆ་ཅིག་ཁོའི་རྩ་ལ་འགྲོ་ན་ཅིག་གོམ་པ་ཁ་ཤས་རྒྱག་ནས་འགྲོ་དགོས་ཡ་ཅིག་རེད་དེ་ཡིན་ན་ཡང་དེ་ཐམས་ཅད་འཁྲུལ་སྣང་རེད། དཔེར་ན་རྨི་ལམ་ནང་བཞིན་ཅིག་ད་རྨི་ལམ་ནང་བཞིན་ཅིག་ང་ཚོ་རྨི་ལམ་བཏང་ཡོང་དུས་ག་ལ། རྨི་ལམ་ནང་ལ་བསྡད་བསྡད་མཁན་གྱི་གང་ཟག་དེ་ལ། རེད་བ། མེ་གི་ཐུག་སོང་ན་ཚ་གི་རེད། མེ་ཕ་གི་ཕར་ཡོད་རེད། རེད་བ། ཆུ་གི་ཐུག་སོང་ན་གྲང་མོ་ཆགས་ཀྱི་རེད། ཆུ་དེ་ཕ་གི་ཕར་ཡོད་རེད། རྨི་ལམ་ནང་ལ། ཡོད་རེད་བ། ཨ་ནི་ཆུ་དེ་ཕ་གི་ཕར་ཡོད་ན། ཁ་སྐོམ་བསྡད་མཁན་གྱི་རྨི་ལམ་བཏང་བསྡད་མཁན་བྱས་ནས་ཆུ་བཙལ་ག་འགྲོ་ན་གོམ་པ་ཡང་བརྒྱ་ 200་རྒྱག་རྒྱུ་ཡོད་རེད། རྨི་ལམ་ཁོ་རང་ནང་ལ། ཡིན་ན་ཡང་དེ་ཡང་སད་འོང་དུས་ག་ལ་ག་རེ་ཆགས་འགྲོ་གི་རེད་ཟེར་ན། ནུབ་སྒོ་བསམ་བློ་གཏོང་དུས་དེ་ག་དེ་ཚང་མ་འཁྲུལ་སྣང་རེད་བ། འཁྲུལ་སྣང་མ་གཏོགས་ཅིག་དེ་ཡོད་མ་རེད་བ། འཁྲུལ་སྣང་རང་རེད་མ་གཏོགས་ཅིག་གི་འཁྲུལ་པའི་སྣང་བ་ཅིག་མ་གཏོགས་དེ་འདྲ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ལྷག་པར་དུ་ད་ལྟ་ང་ཚོ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་གསུངས་པ་ནང་བཞིན་བྱས་ན། ང་རང་ཚོ་འཇིག་རྟེན་པའི་གཉིད་ཁུག་ཡོད་མ་རེད། འཇིག་རྟེན་པའི་གཉིད་ལ་ཡང་སད་ཚར་སད་ཚར་བ་ཉི་མ་ཤར་དེ་གོམ་པ་རྒྱག་ནས་འགྲོ་དེ་ཡོད་རེད་བ། འཇིག་རྟེན་པའི་གཉིད་ལ་སད་ཡོད་མ་རེད། དེ་ཡིན་ན་ཡང་གཉིད་གཞན་པ་ཅིག་ནང་ཐུག་བསྡད་ཡོད་རེད། གཉིད་གཞན་པ་ཅིག་ནང་ཐུག་བསྡད་དུས་ཙང་ནི་ད་ལྟ་ང་རང་ཚོ་མཐོང་བསྡད་ཡ་དེ་གི་དེ་ཨ་ནི་བུམ་པ་ཟེར་ཡ་དེ་ཐག་རིང་པོ་ཕ་གི་ཕར་འདུག་དྲན་ཡ་ཅིག་འདུག་རྐང་ཟེར་ཡ་དེ་ཕ་གི་ཐག་རིང་པོ་ཕ་གི་ཕར་འདུག་དྲན་ཡ་འདུག་ཐག་རིང་པོ་ཡོད་དགོངས་འདུག་ག་ཟེར་ང་ལག་པ་བརྙབས་ནས་སླེབས་གི་མི་འདུག་བ། གོམ་པ་རྒྱག་ནས་གོམ་པ་ཁ་ཤས་འགྲོ་ནས་ཕ་གི་གཞི་ནས་སླེབས་དགོངས་འདུག་ཟེར་ཡ་འདྲ་པོ་དེ་ཚོ་གང་འཁྲུལ་སྣང་གི་ཐོག་ནས་ཡོང་གི་ཡོད་རེད་ཟེར་བ། ད་འཁྲུལ་པའི་སྣང་བ། མདོ་དེ་ནས་ཞུས་པ་ཡིན་ན་དེ་གའི་དེ་གང་ག་ལོ་ལོ་དེ་གང་འདྲ་རེད་ཟེར་ན། ང་ཚོ་འཁྲུལ་སྣང་ལ་ཐག་རིང་པོ་ཡོད་པའི་སྣང་བ་སླེབས་པ་མ་གཏོགས་ཅིག་གི་ཡོད་ས་དེ་ཤེས་པ་ཁོ་རང་གི་ཚུར་བཀྲལ་བསྡད་ཡ་ཅིག་དཔེར་ན་ང་ཚོ་ཅིག་བི་ཌིའོ་གི་བརྙན་པར་འདྲ་པོ་བསྟན་འོང་དུས་ག་ལ་མདུན་པའི་མང་པོ་ཡོད་རེད་བ། མདུན་ནས་འགྲོ་མཁན་ཅིག་དང་འཁྲིས་བསྡད་མཁན་ཅིག་ནང་ལོགས་ཡར་བལྟ་འོང་དུས་ག་ཐག་རིང་པོ་ཅིག་དང་ཐག་ཐུང་ཐུང་ཅིག་ཡོད་རེད་བ། ཡིན་ན་ཡང་དེ་གའི་དེ་ཐག་རིང་ཐུང་གང་ཡོད་མ་རེད། ཤེས་པ་ཁོ་རང་ཉིད་ལ་དེ་ག་ཚོད་དེ། ལྟད་མོ་ཆགས་ས་ཡི་དེ་ག་ཚོད་རེད། ད་བརྙན་ཡོལ་དེའི་ངོས་ལ་བལྟ་བསྡད་རྒྱུ་ཞིག་མ་གཏོགས་ཅིག་གི་ནང་ལ་མདུན་པའི་སྐད་ཆ་གང་མེད་པ། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན་རྨི་ལམ་བཏང་འོང་དུས་དེ་འདྲ་ཡོད་དོ། རྨི་ལམ་བཏང་འོང་དུས་ག་ལ་རྨི་ལམ་གང་ནང་ལ་ཐག་རིང་ཐུང་ཡོད་རེད། དེ་ཡིན་ན་ཡང་ཐག་རིང་པོ་ཕ་གི་ཕར་ཡོད་ཟེར་དེ་ཡ་གི་སྣང་བ་དེ། རྨི་ལམ་གྱི་ཤེས་པ་ཁོ་རང་ཉིད་ལ་བཀྲལ་བསྡད་པའི་སྣང་བ་ཅིག་མ་གཏོགས་ཅིག་གི་ཕ་གི་ཕར་ཡོད་མ་རེད་བ་ད། དེ་འདྲ་ཡིན་དུས་ཁོང་ཚོ་གིས་དེ་ད་ག་རང་དེ་ཤེས་པ་ཡིན་གསུངས་པ་རེད་བ་ད་ཁོ། ཤེས་པའི་ངོ་བོ་རེད། ད་ག་རང་ཁོ་རང་ཤེས་པ་རེད། ཤེས་པ་རེད། ད་ཤེས་པ་ཡིན་ན་དེ་ནས།